ས་ཆ་དཀྱིལ་མ་དེ་ཆེན་པོ་འདུག་ས་ཆ་དཀྱིལ་མ་ཆེན་པོ། ལགས་སོ། ལྷན་རྒྱས་ཚང་མ་ལ་ཨ་ནི་བསྐྱར་དུ་མཇལ་བ་དེ་ལ་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་བདེ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་དེ་རིང་འདྲ་བོ་ཆ་བཞག་ན་ད་ང་ག་པར་སླེབས་ཡོད་ལབ་ཡིན་ན། གུ་ཇུ་རཱཏ་གི་ཨ་ནི་པ་ལམ་པུར་ས་ཆ་ལ་ཨ་ནི་ང་ཚོ་བོད་པའི་གི་ཨ་ནི་དགུན་ཚོང་གི་སོ་ཊར་བཙོང་ས། ལགས་སོ། ཨ་ནི་དེ་དུས་ཚིགས་ཀྱི་དེ་ས་ཆ་ལ་ང་ཚོ་ཁྲོམ་ས་ལ་སླེབས་བསྡད་ཡོད། ལགས་སོ། ད་ང་ཚོ་པ་ལམ་པུར་ཨ་ནི་ང་ཚོ་བོད་པའི་ཁྲོམ་ས་ག་ཅིག་ཨ་ནི་ད་ལྟ་ཚོང་ཁང་ཚོ་ད་ལྟ་བཟོས་ད་བཟོ་བཞིན་པ་རེད། ད་ནང་ལོགས་ཀྱི་སྤྱི་བཏང་གི་ད་ཚོང་ཁང་ཚོ་མང་ཆེ་རོ་ད་ལྟ་བཟོས་ད་ཚར་དོ། ཨ་ནི་ད་ནི་ཕྱི་ལོགས་ཀྱི་ད་དུས་ཟིན་ནས་ཨ་ནི་རྒྱལ་སྒོ་དེ་ད་ནི་ཁོང་ཚོ་ད་དུས་ཟིན་ནས་ད་ནི་རྒྱལ་སྒོ་བཟོས་ད་བཟོ་བཞིན་པ་རེད། वीडियो चालू है। हाँ, वीडियो चालू है। चालू है। हाँ, चालू है, चालू है। अच्छा बनाना, ठीक है। हाँ। ཨོ་ཁེ། ད་དུས་ཟིན་ནས་ད་ནི་དེ་ད་ཁྲོམ་ས་དུ་ད་དེ་འདྲ་ཅིག་ད་བཟོས་ཚར་དོ། ད་དེ་ནང་ལོགས་ག་ཅིག་ཏུ་ད་ནི་བཟོ་རྒྱུ་རེད། ཨ་ནི་ད་དེ་ཚོ་དེ་ག་རེ་ཟ་སལ་བཏིང་ཡ་ད་དེ་ཚོ་ད་ནི་བཟོ་རྒྱུ་རེད་དོ། ཨ་ནི་ད་ནི་རས་དེ་ང་ཚོ་འདང་ཡོད་མ་རེད་དོ། ད་རས་དེ་ད་ནི་ཉོ་ག་འགྲོ་ཞུ་དོ། ཨ་ནི་གང་ལ་དུས་ཟིན་ནས་ང་ཚོ་ཆ་ལ་འོ་ར་ད་དུས་ཟིན་ནས་དེ་ནི་རས་དེ་དུས་གཡོ་ཡ་རེད་དོ། ཨ་ནི་ད་འདི་རྗེས་ལ་ཨ་ནི་འདི་ནང་ལོགས་ག་ཅིག་ད་ས་ཚོ་ཏིས་དུས་ཟིན་ལེ་ཝལ་བཟོས། ཨ་ནི་འདི་རྗེས་ལ་རྩྭ་དང་དཀྱིལ་མ་སྐེ་དང་དེ་ཚོ་ཚང་མ་བཀོག་ཨ་ནི་འདི་དཀྱིལ་མ་ལ་རས་བཏིང་། ཐལ་བ་མ་སླེབས་ཅིག་འདི་བཟོས་རེད། ཨ་ནི་ད་ནང་ལོགས་འདྲ་བོ་ད་གློག་དེ་ཚོ་འདྲ་བོ་ཆ་བཞག་ན་ཚོང་ཁང་གཅིག་ལ་གློག་གཉིས་གཉིས་བྱས། ཨ་ནི་གློག་འགོ་བཙུགས་ཡ་གཅིག་བྱས། ཨ་ནི་ཚོང་ཁང་སོ་སོ་ཕྱི་ལོགས་ལ་དེ་ནས་གློག་དུས་ཟིན་ནས་གློག་པོ་ཡིན་ཊི་གཅིག་གཅིག་དུས་ཟིན་བཟོས་ཞིག་དོ། ད་ནི་གློག་གི་ལས་ཀ་དེ་ད་འགྲོ་དང་འགྲོ་བཞིན་པ་རེད། ད་གློག་ལས་ཀ་ད་མང་ཆེ་འགྲོ་ད་ཚད་ད་ཚར་ཚར་དོ། དེ་དུས་ཟིན་དོ། འདི་ལ་གློག་གཅིག་དེ་བཙུགས་རེད། འདི་གཅིག་དེ་བཙུགས་ར། ཨ་ནི་དཀྱིལ་མ་དེ་ལ་རླུང་འགོ་གཅིག་བྱས། ཨ་ནི་ཕྱི་ལོགས་དེ་སོ་སོ་གི་ཚོང་ཁང་ཁ་ཐུག་དེ་འོག་དེ་ལ་ཨ་ནི་དུས་ཟིན་ནས་གློག་གཅིག་བྱས་ར། ཨ་ནི་ད་དེ་ནས་ཕར་ཕྱི་ལོགས་དུས་ཐོན་ན་འདི་ལ་ད་གཅིན་པ་བཏང་ས་ད་དེ་ཚོ་ཚང་མ་དོ། གསང་སྤྱོད་བཟོས་རེད། ལགས་སོ། ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་དེ་འདྲ་བཟོས་ད་བཟོ་བཞིན་པ་རེད་ཤག་ད་དངོས་གནས་ཁོ་ར། ད་འདི་ལ་ད་གནམ་གཤིས་དུ་ལྟ་ན་ར་གནམ་གཤིས་ཧ་ཅང་གི་ཚ་བོ་ཚ་བོ་བྱས། འདི་ག་ལ་ད་འདི་ལ་ལས་ཀ་བྱེད་མཁན་ད་གཙོ་བོ་ད་འགན་འཁྱེར་མཁན་དེ་ད་འདི་ལ་པར་དན་ལབ་ཡོད་དོ། ད་འདི་ག་ཅིག་ཚོགས་མི་འདྲ་བོ་ད་ཚོང་ཁང་འདི་ག་ཅིག་ད་ལོ་གཅིག་ག་ཅིག་ད་ཚོགས་མི་དང་ཨ་ནི་ཚོགས་གཙོ་དང་ཚོགས་མི་ད་མི་བཞི། ཁོང་ཚོ་མི་བཞི་འདི་བྱེད་ཀྱི་འདུག་ད་ཁོ་རང་ཚོ་ཡིན་ན་དངོས་གནས་སུ་དང་སུ་འཁེལ་གྱི་ཡོད་ན་ད་ཚང་མ་ད་ག་རང་དཀའ་ལས་རྒྱག་གི་ཡོད་ཀྱི་རེད་དོ། ནི་ད་ན་ཚོང་ཁང་ཚོ་ཧང་སང་ཡག་གི་དཀའ་ལས་ཡག་པོ་རྒྱག་ཤག་དོ། དཀའ་ལས་ཞེ་པོ་རྒྱག་ཤག་སྙིང་རྗེ། ཁོ་རང་ཚོ་ཉི་མ་དེ་འདྲའི་ཚ་བོ་དཀྱིལ་ལ་དོ། ཨ་ནི་ལས་ཀ་བྱེད། ཨ་ནི་ཁོ་རང་ཅིག་དང་དུ་བླངས་ནས་དོ། ཨ་ནི་ཚང་མ་གི་ལས་ཀ་དེ་ཚོ་ན་དཔེ་ཧ་རུ་པ་རུ་བྱེད་ཀྱི་འདུག་ལབ་ཡ་ཡིན། ད་ད་ལྟ་ད་ཁྲོམ་ས་དེ་ཚོ་ད་ག་ལམ་གང་འཚམ་འགྲོ་ད་བཟོས་ཚར་བ་འདྲ་བོ་རེད་ད་དོ། ད་ཕྱི་ལོགས་ག་ཅིག་རྒྱལ་སྒོ་དེ་ནས་ད་དུས་ཟིན་ནས་ལེགས་གྲུབ་འདྲ་བོ་བྱུང་སོང་ར། ཨ་ནི་ད་དེ་དུས་ཟིན་ནས་ཁྲོམ་ས་གི་དཀྱིལ་མ་གི་ཐོག་ཁ་དུ་ད་དུས་ཟིན་ནས་ད་ལྟ་བཀབ་ད་བཀབ་བཞིན་པ་རེད། और भैया कैसे? बढ़िया? बढ़िया, बढ़िया। बढ़िया बना देना, ठीक है? ཨ་ནི་ད་ད་ལྟ་དེ་དུས་ཟིན་ནས་བཀབ་ད་བཀབ་བཞིན་པ་རེད་དེ། ལག་པ་གཡུག་དེ་ཡ། बढ़िया है ना? बढ़िया, बढ़िया। गुड। अभी ये कब तक खत्म होगा? सब पक गया बस। आज खत्म हो जाएगा? अच्छा, ठीक है, गुड। हाँ, ས་ཆ་ད་ང་ཚོ་དེ་སྟོང་པ་ཆེན་པོ་དཀྱིལ་མ་ལ་དོ། དུས་ཟེར། ད་དེ་ན་ཐོག་ཁ་གི་དེ་ན་རེད་ཅི་དོ། དེ་ད་ན་དེ་དུས་ཟིན་དེ་ལ་གཡོ་ད་གཡོ་བཞིན་པ་རེད་ཁོང་ཚོ་གི་དོ། ཨ་ནི་ད་དེ་གཡོ་ཚར་སོང་ན་ཨ་ནི་ད་ལས་ཀ་ད་ཕལ་ཆེར་ཕལ་ཆེར་ད་འགྲུབ་པ་འདྲ་བོ་རེད། ཨ་ནི་དེ་རྗེས་ལ་ད་སོ་སོ་སོ་ཚོང་ཁང་བཟོ་ར་དེ་དུས་ཟིན་ནས། ཨ་ནི་ད་ང་ཚོ་འདི་ལ་ཆ་འདྲ་བོ་བྱས་པ་ཡིན་ན་ཁྲོམ་ས་16་ཡོད་རེད་དོ། ཨ་ནི་ཁྲོམ་ས་16་དེ་ད་ལོ་དངོས་གནས་ཁོ་རང་ཧང་སང་ཡག་གི་ཨ་ནི་གུ་ཡངས་པོ་བྱས་ར། ས་ཆ་དེ་ཚོ་དཔེ་ཆེན་པོ་བྱས་ར། དཔེ་གུ་ཡངས་པོ་ཆགས་ཡ་རེད་ཤག་ད་ན་ནིང་འདྲ་བོ་ཆ་བཞག་ན་ང་སླེབས་ཡོད་མ་རེད་དོ། ཡིན་ན་ཡང་ད་ན་ནིང་ག་ཅིག་སྐད་ཆ་དེ་ཚོ་ད་གོ་སྟངས་བྱས་ན་ར་ན་ནིང་འདྲ་བོ་ས་ཆ་དེ་འདྲ་ཆེན་པོ་དེ་འདྲ་ད་ཡོད་མ་རེད་ལབ་སོང་། ད་ས་ཆ་དེ་ཆུང་ཆུང་འདྲ་བོ་བྱས་ར། ཨ་ནི་ཏིས་གུ་སུ་དོག་པོ་འདྲ་བོ་ཡོད་རེད་ལབ་སོང་ར། ཨ་ནི་ད་ད་ལོ་འདྲ་བོ་ཆ་བཞག་ན་ས་ཆ་བེད་ཁོ་ར་ད་ཆེན་པོ་བྱས་ར། ཨ་ནི་ཧང་སང་ཡ། ཨ་ནི་ད་དེ་ནང་ལ་ཕལ་ཆེར་ཀ་སི་ཊོ་མར་1000་ལྷག་ཙམ་གྱི་ད་ནང་ལོགས་ལ་དུས་གཅིག་ལ་ད་ཤོ་པིང་བྱེད་ཡ་གི་ཨ་ནི་ས་ཆ་འདུག་ལབ་ཡིན། ད་ཁྲོམ་ས་ཚོང་ཁང་ཁོ་རང་ཆེ་ཆུང་འདྲ་བོ་སྟོན་པ་ཡིན་ན་དེ་འདྲ་རེད། 15 by 15 ག་ཅིག་ད་ དེ་འདྲས་འགྲོ་རེད། ད་ཕར་དུ་ཟིན་ནས་15་ཕིཊ། ཕར་15་ཕིཊ་ད་དུ་ཟིན་ད་15་བའི་15། ག་ཅིག་ད་ཁྲོམ་ས་དུ་ཆགས་བསྡད་ཤག་ཨ་ནི་ད་འདི་ངོ་ཕྱོགས་ལ་ཁྲོམ་ས་ཨ་ནི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བྱས། ཕར་ཕྱོགས་ངོ་ཕྱོགས་ལ་ཨ་ནི་དྲུག་བྱས། འོ་དྲུག་བྱས། ཨ་ནི་འདི་ངོ་ཕྱོགས་དེ་དཀྱིལ་མ་ལ་དེ་ནས་གསུམ་བྱས་ནས་ད་དུ་ཟིན་ནས་ཁྲོམ་ས་ཁྱོན་བསྡོམས་16་ཆགས་འགྲོ་གི་འདུག་ད་དེ་ཁོ་གི་ད་དེ་འདྲ་འདི་བྱེད་ཀྱི་འདུག་དེ་ས་ལ་ད་ཡ་ཐལ་ལ་དུ་ཡ་མ་ལངས་ཡ་བྱས་འདུག་ཨ་ནི་དེ་རེད་བསྟན་གྱི་ཤག बढ़िया से टाइट कर लेना। हो जाएगा ना? बढ़िया। हाँ, बढ़िया, बढ़िया क्या ये ऊपर का तो, हाँ, गुड। དུ་སེ་ད་དེ་ཁྲོམ་ས་ད་དེ་ནས་མ་དུ་སེ་ཆགས་འགྲོ་གོ་རེད། ད་ང་ཚོ་འདི་ལ་འགྲོ་ད་ཆ་བྱས་ན་ག་རེ་ཡིན་ན་ཁྲོམ་ས་དེ་ཧའི་ཝེ་གི་ཟུར་ཅིག་ལ་དུ་སེ་ཆགས་བསྡད་ཡོད་རེད་དོ། འོ་འདི་གི་ད་འདི་གཡས་གཡོན་གྱི་ཕྱི་ལོགས་ལ་ད་པར་ཀིང་ད་དེ་ཚོ་ལ་ད་ཏོག་ཙམ་ད་དཀའ་ངལ་ཆེ་ཤོས་འགྲོ་ཅིག་ད་འདི་གཅིག་ཆགས་བསྡད་ཡོད་རེད། གཞན་པ་ད་ས་ཆ་ད་དེ་ཚོ་ཆེ་ཆུང་ད་ཚོང་ཁང་ལ་དཔག་པའི་དོ་ཨ་ནི་ས་ཆ་དེ་ཚོ་དཔེ་ཆེ་ཆུང་དེ་ཏག་ཏག་འགྲོ་ཅིག་རག་བསྡད་ཡོད་རེད་ང་ཚོ་ལ་དོ། ད་ང་ཚོ་ཁྲོམ་ས་གི་ད་གཡས་གཡོན་འགྲོ་ད་ཆ་བཞག་པ་ཡིན་ན་དང་པོ་དེ་ལ་འདི་ལམ་ཁ་ཅིག་འདུག་ལམ་ཁ་དེ་འདི་ཆགས་བསྡད་གོ་ར། ནེ་ཤ་ནལ་ཧའི་ཝེ། ཨ་ནི་དེ་ག་རེ་ཟ་ཨེམ་དཱ་བཱད་ནས་ཨ་ནི་གུ་ཇུ་རཱཏ་ག་རེ་ཟ་ཨེམ་དཱ་བཱད་ནས་སོ་རི་ད་ར་ཇི་སི་ཐན་ད་ན་དེ་སྔོན་ཆོག་ག་ཅིག་ནས་ཧའི་ཝེ་དེ་ཆགས་བསྡད་ཤག་ད་འདི་གི་གཡས་གཡོན་ལ་ད་དུ་ཟིན་ནས་ད་ག་ལ་བར་ད་ཚོང་ཁང་དེ་ཆེན་པོ་ཤོ་པིང་ཀོམ་པི་ལེག་སི་འདྲ་བོ་དང་ད་དེ་འདྲའི་ཚོང་ཁང་འདྲ་བོ་དེ་འདྲ་མང་པོ་ཞིག་འདུག་ད་དེ་ནས་ཡང་ཏོག་ཙམ་ཡར་འགྲོ་ན་ར་ཨ་ནི་འདི་ག་ལ་འདི་ཡོད་རེད། ཟ་ས་བཏུང་ས་འདྲ་བོ་དང་ད་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད། ད་ཡིན་ན་ང་ཚོ་ལ་ད་དཀའ་ངལ་ཆེ་ཤོས་དེ་ད་དེ་ལ་ད་ན་པར་ཀིང་ག་ཅིག་དེ་དཀའ་ངལ་ཆེ་ཤོས་ཅིག་རེད། གཞན་པ་ཨོ་ཁེ་འདྲ་བོ་ཅིག་ཡོད་རེད། ལ་ཡིན་ཁ་ཅིག་ད་ཁྲོམ་ས་ཉུང་ཉུང་བྱས་ར་ཨ་ནི་དཔེ་ལྷོད་ལྷོད་བྱས་ཨ་ནི་དཔེ་སྐྱིད་པོ་ཡོད་རེད། ཨ་ནི་ཨ་མདའ་པོ་ད་དུ་བྱས། ད་རྗེས་ལ་ལས་ཀ་ག་རེ་ག་རེ་ཚར་གི་འདུག་ལས་ཀ་གསར་པ་ག་རེ་ག་རེ་བྱེད་ཀྱི་འདུག་ཨ་ནི་དེ་རྣམ་པ་ཚོ་ལ་དུ་ཟིན་ནས་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་འོ་ར། ཨ་ནི་དེ་འདྲེར་ད་པ་སངས་དེ་ལ་བསྡད་དེ་ཤག་དེ། ཨ་ནི་ག་རེ་ཁྲོམ་ས་ག་འདྲ་འདུག་ན་ནིང་དང་ད་ལོ་ཅིག་དེ་ག་འདྲ་འདུག་ཨ་ནི་ན་ནིང་དང་ད་ལོ་ཟེར་ན་ཡང་ད་ལོ་བད་ཁོ་ར། ན་ནིང་དང་། ན་ནིང་ད་དེ་ཚོང་རྒྱག་ག་སླེབས་ཡོད་ར། ང་ད་སླེབས་ཡོད་མ་རེད། འདི་གི་ད་འདྲེར་ན་ན་ནིང་དང་ད་ལོ་དཀྱིལ་མ་ལ་ག་རེ་ཁྱད་པར་འདུག་ད། ག་རེ་ཁྱད་པར་འདུག་ལབ་ན་ར་ཡ་ཨ་ནི་ཁྲོམ་ས་ཁོ་ར་ཡོད་ད་ག་ལ་སྔོན་མ་ལས་ད་ལྟ་ཆེ་འདུག་བད་ཁོ་ར་ཡོད། སྔོན་མ་ཏོག་ཙམ་ཆུང་ཆུང་ཡོད་རེད། ད་བད་ཆེ་ཆ་ཤག་པར་སྟངས་དེ་ཚོ་གི་དངོས་གནས་ཁོ་ར་དཔེ་རིག་པ་ཡོད་སྟོན་ཤག་དཔེ་ཡག་པོ་བཟོས་འདུག་སྔོན་མ་ལས་ཡག་ག་བཟོས་ཤག་ད་རྗེས་མ་འདི་ལས་ཡག་ག་ཆགས། ད་ཡག་ག་ཡག་ག་བ་ཤི་ཡ་སྡུག་ག་ད་ཆགས་ས་མ་རེད་ལབ་ནས་ཤོད་ར། ཧ་ལས་ས་ཁྲོམ་ས་འོད་ཆེན་པོ་ཆགས་ཤག་སྔོན་མ་ནི་ང་ཚོ་ཁྲོམ་ས་ཏོག་ཙམ་ཆུང་ཆུང་འགྲོ་ཡོད་རེད། ས་ཆ་འདི་ཏོག་ཙམ་ཆུང་ཆུང་འགྲོ་ཡོད་རེད། ད་ལྟ་ད་བད་ཁོ་ར་མ་ནར་དོ་འོ་འདི། ཁྲོམ་ས་དཔེ་ཡག་པོ་བཟོས་ཤག་ལབ་ནས་ཤོད། ཨ་ནི་ད་ཚོང་ཁང་ཁོ་རང་ནང་ད་མི་ཚང་གཅིག་ལ་ད་ཚོང་ཁང་དུ་ཡོད་ར་དེ། ངོ་མ་ཁྱེད་རང་ཚོ་ད་ཚོང་ཁང་ད་ལ་ཚོང་ཁང་གཉིས་ཀྱི་བར་ཆེ་ཆུང་འགྲོ་ཁྱད་པར་དེ་ཨ་འཇའ་འགྲོ། ཁྱད་པར་ཡོད་འདུག་འདི་ད་ཆེ་གྲས་བཟོས་ཤག་ལ་ས་ཁྱད་པར་ཞུ་འདུག་ད་ཁྱད་པར་ཡོད་འདུག་ད་ད་ཧ་གོ་མི་འདུག་ར་ཡ། ད་ཅ་ལག་ད་ལྟ་ཁང་གི་ར་ཡང་ཆུང་ཆུང་མཐོང་གི་རེད་ད་ར་ཞིན་ད་ད་བད་ཁོ་ར་ཆེ་འདུག་ཡ། ཨན་གཅིག་འདི་ཆ་ས་ཨན་གཅིག་ཡང་ང་ཚོ་ད་ལྟ། ཅེ་གཡུག་གུ་ར་ད་ང་ཚོ་ཚོང་ཁང་ད་མེད་ཡ་ཅེ་འདི་ཅིག་ཡོད་ར་ཅེ་གཡུག་ཡ་ཅེ་ར་ད་འུ་འདི་ཡག་པོ་ཅིག་ཁྱེར་བ་ཤོག་ལབ་ནས་ང་སྨོན་ལམ་ཅིག་རྒྱག་གི་ཡོད་ར། ཨ་ནི། ཨ་ནི་པ་སངས་ག་འདྲ་འདུག་ད། པ་སངས། ག་འདྲ་འདུག་ད་ལ་ད། ན་ནིང་ད་ན་ནིང་སླེབས་ཡོད་ར་ཨ་ནི་ད་ལོ་སླེབས་ཡོད་ར། འདི་གཉིས་ཀྱི་བར་ལ་ད་ཁྱད་པར་ད་ཆེ་ཤོས་རོ་ག་རེ་མཐོང་གི་འདུག་ཁྱད་པར་རོ་མཐོང་གི་འདུག་འདྲ་བོ་འདྲ་བོ་རེད། ས་ཆ་དཀྱིལ་མ་དེ་ཆེན་པོ་འདུག་ ས་ཆ་དཀྱིལ་མ་ཆེན་པོ། ཨ་ལེ་ད་པ་སངས་ཀྱི་ནང་ན་ད་ས་ཆ་དཀྱིལ་མ་དེ་ཆེན་པོ་རེད་ཟེར་ལ། ཁྲོམ་ས་ད་ཡ་ང་ཨེ་འདྲ་ཞེ་དྲག་ཞེ་དྲག་ཁྱད་པར་རོ་མཐོང་མི་འདུག་ཏིས་ཏིས་མ་ཞིག་ཁྱད་པར་ཡོད་མ་རེད། ཨ་ནི་ཅ་ལག་ཡང་གི་ར་ཨ་ནི་ཆུང་ཆུང་མཐོང་འགྲོ་རུ་ཡ། དཀྱིལ་མ་འདི་ད་ཕུཊ་བོལ་རྩེ་ས་འགྲོ། ཨོ་འདི་ལས་ད་དཀྱིལ། འདྲེར་ཅིག་ལས། སྔོན་མ་ཡིན་ན་ང་ཚོ་དཀྱིལ་མ་ཞིག་འདུག་ཡ། འདི་ཁྲོམ་ས་དཀྱིལ་མ་འདི་ལ་གཅིག་པ་ཞིག་ཡོད་མ་རེད། ད་དེ་རིང་ཁ་སང་ད་རིང་ཡོད་ཡ་གསུམ་འདུག་ད་རིང་གསུམ་འདུག་འོ་འདི་འོ་ར་ཏི་སེ་ཊིང་ཅེན་ཇི་བྱས་ཤག་ཨོ་སྙིང་རྗེ་འགྲོ་ཤི་བད་ཁོ་ར་ཡ་ཏི་མང་པོ་ཡོད་རྒྱུ་རོ་ཅིག་ཚོ་ཁྲོམ་ས་མང་པོ་ཡོད་རྒྱུ་རོ་ཅིག་ཚོར་གི་ད། ཨོ་ཨ་ནི་གཙང་མ་ཡོད་ཆ་ཤག་ཨ་ནི་ད་ལྟ་འདི་ཚང་མ་སྤུས་ཚར། ཨ་ནི་གཞི་ནས་ཧ་གོ་ས་ལ་ཏིང་ངེ་ད་འདུག་ཚང་མ་ཏིང་། ལགས་སོ། ཨ་ནི་ད་འདི་ལ་དེ་འདྲའི་འདྲ་བོ་རེད་ཤག་ཨ་ནི་ཨོ་ཁེ་འདྲ་བོ་ཆགས་ཤག་ད་དངོས་གནས་ད་རྗེས་ལ་སྟོན་དགོས་ར། ད་ཕའི་ནལ་གང་ཚ་ཚ་ཚ་གི་ར། ཨ་ནི་རྣམ་པ་ཚོ་ལ་ཡང་གཅིག་ཏུ་སྟོན་དགོས་ར། ཁྲོམ་ས་གང་ཚ་འགྲིག་ཚ་ཚང་མ་བྱས་ཚར་གི་ར། ཨ་ནི་ང་ཚོ་ཨོ་པ་ནིང་བྱེད་ཀྱི་ར། དེའི་ཉིན་མོ་དེ་ལ་ཡང་ངས་རྣམ་པ་ཚོ་ལ་བསྐྱར་དུ་ངས་འདུག་སེ་ནས་ཁྲོམ་ས་སྐོར་ལ་གཅིག་སྟོན་དགོས་ར། དེ་རྗེས་ལ་ཨ་ནི་ཨབ་ཌེཊ་གལ་སྲིད་གསར་པ་འདྲ་བོ་དེ་འདྲ་བྱུང་སོང་ན་ངས་རྣམ་པ་ཚོ་སྟོན་དགོས་ར། དེ་མེད་ན་རང་ཡིན་ད་རིང་གི་བརྙན་ཐུང་ད་ག་རང་ང་མཚམས་བཞག་གི་ཡིན། ཨ་ནི་དེ་མཇུག་མ་བརྙན་ཐུང་ལ་ཡང་བསྐྱར་དུ་ང་ཚོ་མགྱོགས་པོ་མཇལ་གྱི་སྨོན་ལམ་ཡོད། ཨ་ནི་དེ་བར་དུ་རྣམ་པ་ཚང་མ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་བྱེད། ཨ་ནི་ཚོང་རྒྱག་ས་དང་དུ་བ་གོ་ལ་ཡོད་ན་ར་རྣམ་པ་ཚོ་ཨ་ནི་ལྕགས་པོ་བྱེད་རོགས་བྱེད། སྤྱང་པོ་བྱེད་རོགས་བྱེད་ལབ་ཡ་ཡིན། ཨ་ནི་སོ་སོ་གི་དཀའ་ལས་རྒྱག་འཇུག་གི་ཅིག་དངུལ་རེད། ཨ་ནི་སོ་སོ་གི་ད་དུས་ཚོད་དང་ཨ་ནི་འགྲོ་སོང་མང་པོ་ཞིག་བཏང་ད་འདི་ལ་ད་ག་ལ་བར་ད་ལོ་གཅིག་ག་ཅིག་ད་སོ་སོ་ད་འཚོ་བ་དེ་སྐྱེལ་གི་ཆེད་དུ་ད་འདི་ལ་དུས་སླེབས་བསྡད་ཡོད་རེད། ཨ་ནི་འདི་ཅིག་ནི་རྣམ་པ་ཚོ་ཚང་མ་གི་ད་སོ་སོ་གི་ཨ་ནི་པེ་ཤག་དང་དུས་ཚོད་ལ་དམིགས་བསལ་གྱི་དོ་སྣང་ཡག་པོ་སྤྲད་རོགས་ཅིག་ལབ་ཡ་ཡིན། ཨ་ནི་ལས་ཀ་བྱེད་མཁན་སོ་སོ་ལ་རྙིང་པ་དང་སོ་སོ་བློས་བཀོད་ས་ཡིན་རྒྱུ་ག་ཚིམ་ག་ཚིམ་ཡོད་པ་ཡིན་ན། ཨ་ནི་100%ནས་100%གང་ཚ་ཡིད་ཆེས་མ་བྱེད་རོགས་ཅིག་ལབ་ཡ་ཡིན། གཡོག་པོ་གི་མང་པོ་ཅིག་ཨ་ནི་སོ་སོ་སྦྱིན་བདག་ཕུང་ནས་འགྲོ་འགྱོ་དེ་ན་མང་པོ་ཅིག་སྐད་ཆ་གོ་ཡ་འདུག་འོ་འདི་གི་རྣམ་པ་ཚང་མ་གི་ཨ་ནི་དང་པོ་ཁོ་རང་ནས་ཨ་ནི་ལྷོད་ཡངས་མ་བཏང་རོགས་ཅིག་ལབ་ཡ་ཡིན། ལགས་སོ། ཨ་ནི་འདི་མཇུག་མ་ང་ཚོ་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་མཐའ་དོན་འདི་ལ་གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་པ་དང་བོད་ཀྱི་བདེ་རྩ་འབྱོར་ནས་ཉིད་དུ་གསལ་བ་ཨ་ནི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། ཨ་ནི། ང་འཛམ་གླིང་འདི་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།